ད་དེ། ག་རེ་བྱས་ཡོད་རེད་ལ། ད་དེ་སྔས་མ་བཅོམ་ལྡན་འདས་དམྱལ་བར་བཞུགས་ཡོང་དུས་ཙ་ནས་ཨ་ནི། དམྱལ་བའི་ལས་མཁན་གྱིས་ཨ་ནི་སྡུག་གུ་བཏང་ནས་ཤིང་རྟ་སྐོར་ལ་བསྡད་བཅུག་གོ་རེད་བ། ཨོ་ལགས་སོ། ཤིང་རྟ་སྐོར་ལ་བསྡད་བཅུག་དུས་ཨ་ནི་རོགས་པ་ཅིག་ཡོད་རེད། ཨོ་ལགས་སོ། གླང་གོག་ཡིན་ནའི་མི་གཉིས་བསྡད་ཡོད་རེད་བ། ཨོ་རེད། ཤིང་རྟ་སྐོར་ལ་མི་བསྡད་ན་མི་གཉིས་བསྡད་ཡོད་རེད་བ། ཨོ་ལགས་སོ། ད་ཁོ་རང་རོགས་པ་དེ་ཁྱོན་བསྡད་ཐུབ་ཡོད་མ་རེད། ཨོ་ལགས་སོ། བཅོམ་ལྡན་འདས་པས་ཤུགས་ཆེ་ཆེ་ཡར་འདུག་བྱས་ཁོ་བསྡད་མ་ཐུབ་དེ་བྱས་དུས་ཨ་ནི། དེའི་གི་བཅོམ་ལྡན་འདས་ཀྱིས་ད་ང་རང་རང་བྲོས་ཀྱི་ཡིན། བྲོས་ཀྱི་ཡིན། ཁོ་གཡུག་ཞོག་ཁོ་བསྡད་ཐུབ་ཀྱི་མི་འདུག་བ། མི་གཉིས་ཟེར་དུས་ང་རས་བྲོས་ཀྱི་ཡིན་གསུངས་པ་རེད། ཨོ་ལགས། ཨ་ནི་ཤིང་རྟའི་འཁོར་ལོ་དེ་འཁོར་ལོ་དེ་བདག་པོ་འབྱོར་བ་གླིང་ཚས་འབྱོར་བ། ཁོས་ཀྱི་ཨ་ནི་ཁོང་ཁྲོ་ཟ་ནས་ཁྱོད་ག་འདི་འདྲའི་ལེབ་ག་ནི་ཁོ་ཁོ་རས་དེ་བྱས་དེ་བྱས་པ་རེད་ཟེར། དེ་འདི་མགོ་ལ་ཐུ་ལུམ་གཞུས་པ་རེད། ཐུ་ལུམ་ཟེར་ཐོག་གཞུས་པ་རེད། བཅོམ་ལྡན་འདས་བཀྲོངས་པ་རེད། བཅོམ་ལྡན་འདས་འོ་དེ་ནས་བྱང་ཆུབ་ཀྱི་སེམས་དེ་སྐྱེས་པ་རེད། དམྱལ་བ་ནས་བྱང་ཆུབ་ཀྱི་སེམས་དེ་སྐྱེས་པ་རེད། ད་འོ་དེ་འདི་འདྲས་རེད་ཟེར་བ་རེད། ད་དེར་སང་དེར་སང་ཡིན་ན་ཅི་ཅི་འོ་དེ་འདི་རེད། དམྱལ་བར་བཞུགས་དུས་ཙ་ནས་ཁོང་གི་བྱང་ཆུབ་སེམས་དེ་དང་པོ་དམྱལ་བ་ནས་སྐྱེས་པ་རེད། ད་ཁོ་བྲལ་འགྲོ་ཁོ་ཁྱོན་ནས་བྲལ་མ་ཐུབ་བྱས་བྲལ་གར་བྱས་ནས་མ་ད་ངས་བྲལ་ནས་གར་བྱས་ནས་བྱས་ཟེར་ཁོ་ཤིང་བཏང་ནས་ཁོ་རས་སྐད་ཆ་ཞུས་པ་རེད། བཤགས་པ་རེད། བྱང་ཆུབ་སེམས་དེ་ནས་སྐྱེས་པ་རེད། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ནས་ནས། ནས་ནས། ད་དེ་དེ་འདྲས་དང་དེ་ལམ་ཁ་དེ་འདྲས་དོ། དེ་ཁོ་ནས་ཁོ་ར་དངོས་གནས་ཀྱི་དེ་འགྲོ་ཆས་དོ། ཆེ་ད་དེ་ལོ་མང་པོ་ཉན་རེད། ང་ཚོ་སྔོན་མ་2012ལ་ཡིན་དུས་དེ་དུས་དེ་མཇལ་ཟེར་རང་རེད། བྱས་ཙང་ད་དེ་ཤིང་རྟ་ཐག་རིང་པོ་འདིར་མ་ཕེབས་དོ། ང་ཚོ་ཁ་སང་ཉི་མ་ཕ་ཆོས་ཚུར་ཡིན་ད་ཕ་ཆོས་ཡིན་ཞེས། ད་དེ་མ་ཡིན་པ་དེ་སྐོར་ར་དེ་ནས། ཨོ་ཙི་པ་སེ་ལོ་ལ་ང་ཚོ་དེ་ནས་ཕར་འགྲོ་དེ་ཡོད། ད་དེ་འགྲོ་དེ་ཡོད་ཅེས་དེ་ནས་ཕར། ད་དེ་ག་རེ་རེད་ཟེར་གྱི་ཡོད་རེད་སྐུ་ཞབས། ཁོས་ག་རེ་ཤེས་ཀྱི་ཡོད་རེད་ད་དེ། པད་མོ་བྲག་གི་རེད་ཟེར་བ་ད་ཁོ་དེ་ལ། འདྲ་མི་འདྲ་ལ་ཡ་དེ་ཚོ། རྒྱ་གར་འདི་ཚོ་ཁོ་ར་ཁོ་ར་དེ་ལ་ཅིག་དེ་ལ་པད་མོ་དང་ན་པད་མོ་བྲག་གི་རེད་ཟེར་ཁོ་ར་ཤེས་ཀྱི་འདུག་ད་ག་ཡ་དེ་ག་རེ་ཤེས་ཀྱི་འདུག་དེ་ཡིན་དགོངས་འགྲོ་འདུག་དེ་ཁོ། ཨ་ལས་ལུང་པ་ཕྱི་ལོགས་མི་ནས་འདི་འདྲ་ཤེས་ནས་ཆེ་ཆེ་ཤ། ཡ་མཚན། འདི་ལམ་ཁ་སྐོར་ར་རྡོ་སྐོར། སྐུ་ཞབས་ལ་དཔེ་མི་སྲིད་འགྲེལ་བཤད་ཡག་པོ་བསྐྱོན་སོང་། ད་མང་པོ་ཅིག་ཐོས་ཡོད་ཀྱི་རེད། འདི་རྗེས་མ་མ་འོངས་པ་སུ་འདྲ་ཞིག་ནས་ཕེབས་སོང་ན་དེ་ཚོ་ཞལ་མཇལ་ཐོབ་ཀྱི་རེད་ཞུ་ཡས་ཡིན། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རེད། ནང་ལོགས་འཛུལ་དུས་དེ་ཆགས་ཀྱི་འདུག་ཞྭ་གོས་ཕུང་པོ་རེད་ཀྱི་འགྲོ་ས་ལམ་ཁ་དེ་དེ་རེད་ཤག་འདི་ནས་ཡར་ཕྱིན་ན་དེ་བི་ཧར་ཊུ་རི་སི་ཊི་རེད་འདུག་དེ་ནས་ཡར་འགྲོ་ད་དེ་ཡར་མ་རེད་འདུག་འདི་ནས་མང་པོ་སླེབས་ཤག་ལམ་ཁ་དེ་ནས་དེ་ཕ་ཆོས་འདྲ་རེད་ལབ་ཀྱི་འདུག་ཕ་ཆོས་འདྲ་རེད་ཟེར་ལྕགས་དྲ་རྒྱབ་ལོགས་ནས་ཡར་རེད་ཆགས་ཀྱི་འདུག་ར་བ། སྒེར་དེ་ཤིང་གི་སྒེར་འདྲ་བཟོས་འདུག་དེ་ནས་ཡང་ཡིན་ས་རེད། ད་ང་རང་ཚོད་དཔག་བྱས་ན། འདི་ནས་ཡང་ཁ་ཐུག་ཡར་རི་སྒང་ལ་ཡར་བཅར་ཡ་རེད། ས་གའི་ཡི་གེ་འདུག་རེད། འདི་ནས་ཡར་སྐྱབས་སེ་ད་ཞྭ་གོས་ཕུང་པོ་རི་ལ་དེ་ནས་མགོན་པོ་ཀླུ་སྒྲུབ་དང་ཨ་ཡ་རི་བ་དང་སངས་རྒྱས་བཅོམ་ལྡན་འདས། མི་འགྲོ་ས་དེ་འདྲ་མང་པོ་བཟོས་ཤག་ཞྭ་གོས་ཕུང་པོ་རི་ལ། གོམ་པ་རྒྱག་ཡ། གོམ་པ་རྒྱག་ས་མི་འདུག་ཨ། ཞུ་བཟོས་ཤག་དེ་ལྕགས་དྲ་པོ་ར་བཀང་། ད་ད་ལྟ་ང་དེ་ཞྭ་གོས་ཕུང་པོ་རི་ལ་ཡར་འགྲོ་གི་ཡོད། ཨ་ནི་ཞྭ་གོས་ཕུང་པོ་རི་ལ་ཡར་འགྲོ་ས་ལ་ཡ་ད། ཧ་ལ་འོ་རེད། ལམ་ཁ་དེ་ཚོ་ཡག་པོ་དཔེ་བཟོས་ཤག་བཟོས་ཤག་རོ། འགྲོ་ཆོག་དེ་ཚོ་འགྲོ་དེ། ཨ་ནི་ཡ་གི་སྒང་ལ་ཡ་དེ། དེ་གོན་ཌོ་ལ་འདྲ་བོ་དེ་འདྲ་མང་པོ་བཟོས་ཤག་མི་གཅིག་འགྲོ་ས་བྱེད་པ་དུ་ཡང་ཕར་ཕྱོགས་ལ་ཡང་མི་མང་པོ་ཞོན་ས་དེ་བཟོས་ཤག་དེ་ཆེས་དེ་གསར་པ་བཟོས་རྒྱུ་རེད་ཤག་ཕྱི་མ་དེ་རྙིང་པ་རོ་ཉི་མ་འདུག་དེ་འདྲ་ཞུ་འདོད་བྱུང་སོང་། འདི་ནས་ཡང་འགྲོ་ས། ད་ལྟ་མི་ཞེ་དྲག་མང་པོ་མི་འདུག་འདི་ཡག་པོ་རེད་བ། མི་ཞེ་དྲག་མེད་ན་ནི་ཁ་ཟེར་བ་ནང་ལོགས་ལ་ཡ། ཞྭ་གོས་ཕུང་པོ་རི་གཅིག་མཇལ་ས་དེ་ཚོ་ཡག་པོ་ལྷོད་ལྷོད་བྱེད་ཐུབ་ཀྱི་རེད་བ། དེ་འདྲ་ཞུ་འདོད་བྱུང་སོང་། ད་ང་ཚོ་ད་གིན་ཞོགས་ཀའི་ཆུ་ཚོད། སྤྱིར་བཏང་ཞོགས་ཀའི་ཆུ་ཚོད་6པ་ཐོན་ཡིན་རེད་བ། ཆུ་ཚོད་6་པ་ཐོན་ནས་ད་ད་ལྟ་ང་ཚོ་དེ་ཞབས་རྡོར་ཕུན་པོ་རི་ལ་ཆུ་ཚོད་10་པ་ཏག་ཏག་སླེབས་ཤག་ཆུ་ཚོད་10་པ་ལ། དེ་ནས་ཆུ་ཚོད་ཞབས་རྡོར་ཕུན་པོ་རི་ནས་ནཱ་ལེནྡྲ་དེ་ས་ཆ་ཐག་རིང་པོ་ཞེ་དྲག་ཀི་ལོ་མི་ཊར་5-60་མ་ཞིག་འགྲོ་དགོས་མི་འདུག་ཐག་རིང་པོ་ཞེ་དྲག་རེད་མི་འདུག་དེ་གས་དེ་ནས་དེ་སླེབས་ཚར་ན་ཕར་དོ་བདེ་པོ་ར་ཞིག་རེད་ཤག་ཞུ་ཡས་ཡིན། ནཱ་ལེནྡྲ་དེ་ཞུ་ཡས་ཞུ་སོང་། ད་ཨོཾ་མ་ཎི་པདྨེ་ཧཱུྃ། ས་ཆ་གནས་ས་ལ་ཆོས་ས་རྩ་ཆེན་པོ་དེ་འདྲ་ཅིག་ད་ད་རིང་ང་དེ་སླེབས་པ་དེ་ང་རང་བསོད་ནམས་ཆེན་པོ་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། དེ་ཡར་མར་འགྲོ་ཡ་དེ་ཚོ། འགྲོ་ཡའི་སྣ་ཁ་གཉིས་འདུག་ཨ། ཆུང་བ་དེ་འོག་འགྲོ་འདུག་ཨ། ཆེ་དེ་སྒང་འགྲོ་འདུག་ཨ། འདི་ཡར་མར་འགྲོ་ས་མཐུན་རྐྱེན་ཡག་པོ་རྒྱག་ཤག་ཞུ་ཡ་ཡིན། ད་དེ་ས་ཆ་དེ་འདྲ་ཞིག་གི་ཧོར་གཡས་གཡོན་པོ་ར་ཤིང་ནགས་རེད་ཤག་རི་ཆུང་ཆུང་བྱས་རི་རྐྱང་རྐྱང་བྱས། འདིར་མི་པོ་ར་ཤིང་ནགས་རྐྱང་རྐྱང་རེད་ཤག་ང་རང་གི་དྲ་གྲོགས་རྣམ་པ་ཚོ་ལ་ཡང་ཅིག་ཞུ་འདོད་བྱུང་སོང་། མཁྱེན་མདོག་མེད། གྲོགས་པོ་ནང་ཚོགས་རང་ཐོག་ནས་ཞུ་མཁན་འགྲོ་སོང་། ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད་ད་ལྟ་ང་ཞབས་རྒོད་ཕུན་པོ་རི་ལ་ཡར་དེ་གནས་ས་དེ་ལ་ཡར་མཇལ་ག་དེ་འདྲ་འགྲོ་བསྡད་ཡོད་རེད་བ། འདི་ད་ཞབས་རྒོད་ཕུན་པོ་རི་ཟེར་དེ་ས་ཆ་དེ་གནས་ཆེན་པོ་ག་ཚོད་ཡིན་མིན་འདི་ག་ལ་ངས་ཏོག་ཙམ་ཞུས་ན་བསམ་སོང་། ད་ང་རང་གི་གོ་རྟོགས་བག་ཚོད་དེ་ངས་ཁྱེད་རྣམ་པ་ཞུས་ན། ཁྱེད་རྣམ་པ་ངེད་ཀྱི་དྲ་གྲོགས་ང་རང་གི་སློབ་སྦྱོང་ང་སྐྱོ་བོ་ང་འདྲ་བོ་དེ་འདྲའི་མི་དེ་ཚོ་ལ་ཐོན་ན་དེ་ཕན་ཐོགས་བྱུང་ན་བསམ་ནས་ཞུ་འདོད་བྱུང་ཟེར་བ། ཨ་ནི་ང་ལས་མཁས་པ་དཔེ་མང་པོ་ཡོད་རེད། དེ་ཞུ་དགོས་ཁོ་ར་མེད་རེད་བ། འདི་ཞུ་ཡས་གང་ཡིན་ཟེར་ན། ད་ཞབས་རྒོད་ཕུན་པོ་རི་ཟེར་ས་དེ་ས་ཆ་དེ་གནས་དེ་གར་ཆགས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་ས་དེ་ད་ཞབས་རྒོད་ཕུན་པོ་རི་ཆགས་བསྡད་ཡོད་རེད་བ། ད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་རྒྱུ་མཚན་ག་རེ་ཟེར་ན། ད་སྟོན་པ་ཤཱཀྱ་ཐུབ་པ་ཞབས་རྒོད་ཕུན་པོ་རི་དེ་ལ་ཡང་ནི་ཆོས་ཀྱི་འཁོར་ལོ་གཉིས་པ་གནང་རེད། ཏིང་ངེ་འཛིན་ལ་སྙོམས་པར་ཞུགས་རེད། ཨ་ནི་དེ་ལ་ཡང་མགོན་པོ་ཀླུ་སྒྲུབ་དེ་བཞུགས་རེད། མགོན་པོ་ཀླུ་སྒྲུབ་སངས་རྒྱས་གཉིས་པ། ཁོང་གི་དགེ་ཕྲུག་ཨཱརྱ་དེ་བ་པའི་དེ་བཞུགས་རེད། ཁོང་རྣམ་པ་གཉིས་རྗེས་ལ་ཨ་ནི་མཁས་ཆེན་དམ་པ་མང་པོ་དེ་ཕེབས་ཡོད་རེད། ང་ཚོ་དེ་ད་དེང་སང་མཇལ་བའི་གི་འཕགས་པ་སྤྱན་རས་གཟིགས་དེ་ལ་ཕེབས་ཡོད་རེད། ཨ་ནི་མཁས་ཆེན་དམ་པ་བྱང་ཆུབ་སེམས་དཔའ་མང་པོ་དེ་ཕེབས་ཡོད་རེད། དེ་བཞིན་འདི་གནས་ས་དེ་དཔེ་མི་སྲིད་རྩ་ཆེན་པོ་ཡིན་པ་དེ་ཞུ་མི་དགོས་པ་རེད་ད། དེ་བཞིན་ང་རང་ཚོ་སུ་འདྲ་ཞིག་དེ་ཕེབས་སོང་ན་བས་དེ་གནས་ཆེན་དེ་རྩ་ཆེན་ཡིན་པ་དེ་ལ་ཡང་ངེས་པར་དུ་ཕེབས་དགོས་གལ་ཆེན་པོ་ཆགས་དགོས་རེད། དེ་འདྲ་ཞིག་ངས་ཞུ་འདོད་བྱུང་སོང་། ཨ་ནི་ཤེས་རབ་སྙིང་པོ་གི་མདོ་གསུང་ས་དེ་དེ་ཆགས་བསྡད་ཡོད་རེད། དེ་བྱས་ནས་ད་ཤེས་རབ་སྙིང་པོ་ག་དུས་སོ་སོ་ག་དུས་འདོན་དགོས་ན། ཤེས་རབ་སྙིང་པོ་ཟེར་དེ་སངས་རྒྱས་ཀྱི་མདོ་ག་ཚོད་ཡོད་པ་ཚང་མ་ནི་སྙིང་པོ་མདོར་བསྡུས་པ་དེ་ནི་ཤེས་རབ་སྙིང་པོ་རེད་གསུང་གི་འདུག་དེ་ནང་ལ་ད་ཚང་མ་ཚུད་བསྡད་ཡོད་རེད། དེ་གསུང་ས་དེ་ད་དེ་ཆགས་བསྡད་ཡོད་རེད། དེ་བཞིན་འདི་གནས་ས་དཔེ་མི་སྲིད་རྩ་ཆེན་པོ་ཆགས་ཡོད་རེད། ཨ་ནི་གནས་ཆེན་རྡོ་རྗེ་ཕེབས་ཚར་དུས་ཡིན་གཅིག་མིན་གཅིག་ཞབས་རྒོད་ཕུན་པོ་ཕེབས་དགོས་གལ་ཆེན་པོ་ཆགས་ཡོད་རེད། དེ་འདྲའི་ཞུ་འདོད་བྱུང་སོང་། ད་རིང་ང་དེ་ཀརྨ་ལྷུན་གྲུབ་ཞབས་རྒོད་ཕུན་པོ་རི་གི་ཡ་ལམ་ཕྱེད་ཀ་ནས་ཞུ་གི་ཡོད། ཐུགས་རྗེ་གནང་ལྷན་རྒྱས་ཚོ། ལྷན་རྒྱས་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། དེ་ལྷན་རྒྱས་ཨ་ནི་སློང་མཁན་མང་པོ་འདུག་བ། ཨ་ནི་ཡང་དངུལ་ཕུལ་དུས་གཟབ་གཟབ་མ་གནང་ན་ཡང་ཁོང་རྣམ་པ་འཚང་ཁ་རྒྱག་ནས་ཡང་དགེ་བ་ལ་སྡིག་པ་འགྱུར་འགྲོ་ཡའི་ཉེན་ཁ་ཡོད་རེད། ཁོ་རང་ཚོ་འཁྲུག་པ་རྒྱག་ཡའི་ལུགས་སྲོལ་ཤུགས་ཆེན་པོ་འདུག་བ། དེ་འདྲའི་ཞུ་འདོད་བྱུང་སོང་ཤག་ཨོཾ་མ་ཎི་པདྨེ་ཧཱུྃ། དེ་ལ་སྒྲུབ་ཁང་ཆེན་པོ་ཅིག་ཡོད་རེད། དྲག་པོ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཙམ་ཞིག་ང་ད་ལྟ་དེ་ཁོ་ཚོའི་ནང་ནས་བརྙན་ལ་ཡར་འགྲོ་ཡ་དེ་རྒྱུ་མཚན་གང་ཡིན་ཟེར་ན་དེ་སྔ་རེ་ཡ་ཡིན་པོ་མདོ་དང་དེ་ཚོ་དེ་སྐྱོར་ན་བསམ་སོང་ར། དཔལ་ནཱ་ལེནྡྲ་དཔལ་ལྡན་སྤྱོད་བསྡུས་དང་དེ་ཚོ་ཞལ་འདོན་དེ་སྐྱོར་ཐུབ་ན་ཁོ་ཚོ་ཡར་མ་ཡོང་ཉན་དེ་བསམ་སོང་། དེ་བཞིན་དེ་བརྙན་ལེན་ཡིན། འདི་གནམ་གཤིས་དྲོད་འདུག་ད་དེ་ནས་དེ་ལས་བདག་པོ་རྒྱག་མི་ཁ་ཤས་ཤིག་ཐོན་སོང་། ཞེ་དྲག་མཇལ་མ་སོང་། ད་རེས་མི་མང་པོ་ཞེ་དྲག་ཕེབས་མི་འདུག་བཀྲ་ཤིས་བདེ་ལེགས་པ་ལགས། ཨོ་ཀེ། རྡོ་རྗེ་དེ་དེ་རེད། ད་ང་རང་ཚོ་གཙོ་བོ་སྨོན་ལམ་རྒྱག་ས་ཡུལ་རྩ་ཆེན་དེ་དེ་ཆགས་བསྡད་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ། རྒྱ་གར་ཚང་མ་རྒྱ་མི་མང་པོ་འདུག་སྐྱབས་བཅོལ། ད་ང་རང་ཅིག་ལམ་འགྲོ་ར་རེད་བ། ད་ལྟ་འཚང་ཁ་མི་འདུག་ལྷོད་ལྷོད་ཤིག་ཤིག་རེད་ཤག་གང་ལ་ཞེ་དྲག་ཡོད་ས་མ་རེད། མི་མེད་ན་ལྷོད་ལྷོད་ཅིག་མཇལ་ཡོད་ར། སྐྱབས་ཆེ་ང་འདི་ནས་ཕར་ཐེངས་མ་གཅིག་མཇལ་ཉིན་འདི་རྒྱབ་ལོགས་དེར་སྒྲུབ་ཁང་ཆུང་ཆུང་ཅིག་ཡོད་རེད། དེ་ཡང་བསྐྱར་མཇལ་ཐུབ་པ་ཤོག་སྨོན་ལམ་ཡོད། ཧོ་མ་ལ་མེད་མ། སྐྱབས་ཆེ། ཧོ་མ་ལ་མེད་མ། སྐྱབས་ཆེ་ད་དེ། ད་དེ་རེད། ཞབས་ཀྱི་གོང་བར་ཡོད་དོ། རྒྱ་མི་ལྷ་མང་པོ། རྒྱ་མི་ལྷ་མང་པོ་ཕེབས་ཤག་སྐྱབས་ཆེ། At the very side we accumulate that may every single being abandon all forms of wrongdoing, perpetually engage in virtues, may they never be parted from the body of bodhicitta, and may they always engage in the bodhisattva conduct. May they be kept for by the Buddhas and the endless actions of devils. May no living creatures ever suffer, commit wrong, ལས་ཟེར་མཁན་དེ་ཡོད་ན་དེ་འདྲ་རེད་མཉམ་དུ་ཐུག་ཡ་ May no one be afraid of daily life or their minds ever be depressed. May all the beings of living creatures, rather than solely from myself, and through the might of the Bodhisattva Sangha, may all beings experience happiness. Having dispelled all the inner and outer obstacles and downfalls, such as poverty, despair, oppression, cruelty, epidemics, natural disasters, duty and violence, devastation, may all beings forever enjoy the pure peace and happiness. Inspired by the wisdom of compassion, today in the Buddha's presence, I generally want the full awakening for the benefit of sentient beings. I go for refuge to Julie, from prison negative activity, I go for mercy, དགེ་བཤེས་རྡོ་རྗེ་རབ་བརྟན་ལ་མཇལ་སོང་། ཁོང་རྣམ་པ་བླ་མ་ཚང་མ་ཕེབས་ཤག་སློབ་མ་ཚང་མ་ཕེབས་འདུག་ཞྭ་གོས་ཕུང་པོ་ར་ང་ཚོ་བསྡད་ཡས་ཀྱི་གནས་མཉམ་དུ་མཇལ་ཡ་དེ་སོང་ན་ཆེན་པོ་རོ་སྐྱབས་ཆེ། Through my all my births, even giving away my body and life. I spend day and night carefully reflecting by what means can I enhance his teaching, achieve the Supreme Savior, whose strenuous efforts overcome the sins. All my life never separate from Namaste, Guruji. ད་དེ་རྗེས་ཞྭ་གོས་ཕུང་པོ་ར་ནས་མར་ཟེར་ན་ད་དེ་འདྲའི་སེམས་ཅན་ཡ་ད་སྐྱབས་ཆེ་ཞེ་དྲག་ཆེན་པོ་རེད་མ་རེད། དེ་ནས་མར་ཟེར་མཆོད་རྟེན་དུ་ཕེབས་པའི་ཞྭ་ཡ་ད་མཆོད་རྟེན་སྐྱབས་ཆེ། Okay, let's make three prostrations. Không, sư phụ đứng đó đi, sư phụ đứng đó đi con. Dạ góc ngược này chói sáng. Rồi ông này đi qua đã. Okay. What we do is we take now is better, because we'll take the quick, Okay. So this is a good photo. As a souvenir. Yeah. Then we take three separate pictures. So for this, some more ones can have the altar move up there. altar, something like that. Altar, frame up there, and the offerings will go down. Okay, yeah. Whole thing will go up. Yes. The whole thing will go up. The whole thing will go up. And Okay, what we do is that the monastics will come here inside, and the others will be around the outside. Yes, the altar will be so. Yes, yes, yes. Yes. With folded hands, I beseech the Buddhas of all directions to shine light of Dharma for all brilliant mysteries gloom. With folded hands, I beseech the Buddhas of all directions to shine light of Dharma for all brilliant mysteries gloom. With folded hands, I beseech the Buddhas of all directions to shine light of Dharma for all brilliant mysteries gloom. With folded hands, I beseech the Buddhas of all directions to shine light of Dharma for all brilliant mysteries gloom. With folded hands, I beseech the Buddhas of all directions to shine light of Dharma for all brilliant mysteries gloom. With folded hands, I beseech the Buddhas of all directions to shine light of Dharma for all brilliant mysteries gloom. With folded hands, I beseech the Buddhas of all directions to shine light of Dharma for all brilliant mysteries gloom. With folded hands, I beseech the Buddhas of all directions to shine light of Dharma for all brilliant mysteries gloom. With folded hands, I beseech the Buddhas of all directions to shine light of Dharma for all brilliant mysteries gloom. With folded hands, I beseech the Buddhas of all directions to shine light of Dharma for all brilliant mysteries gloom. Okay, thank you. Let us take three circumambulations. ཨོཾ་མུ་ནེ་མུ་ནེ་མ་མུ་ནེ་སྭཱ་ཧཱ། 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 མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་མུ་ནེ་སྭཱ་ཧཱ། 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 ཨ་མ། ཨ་མ་ཞབས། དེ་ག་འདྲ་བྱུང་། ད་དེ་ཞོགས་ཀས་རུང་གུ་དེ་ད་དེ་དཔེ་ནི་ད་སྐྱིད་པོ་བྱུང་། དགའ་པོ་བྱུང་སོང་། འདི་སྐོར་ད་ཨ་མ་ནི། མུ་ནེ་མུ་ནེ་མ་མུ་ནེ། གོ་དམ་དེ་ལ་ཕྱག་འཚལ་ལོ། ད་མུ་ནེ་མུ་ནེ་མ་མུ་ནེ། ག་ལེ་བྱུང་མ་སོང་། ག་ཟེར་ན། ཨ་ལེ་ལེ་ལྷོད་ལྷོད་བྱས་ཏེ། མ་ནེ་ཧ་ལེ། ད་ལེའོ་གོ་ཆོད་ད། ངའི་རོགས་པ་ཉལ་ཤོག་ང་མ་ནེ་ཧ་ལེ། དང་པོ་སྒོར་མོ་1་1་སྤྲད། དེ་ནས་ཨར་དེ་ནས་བིས་ཀུ་སྤྲད་ཟེར། རེད། ང་དེས་ཉལ་ཡ་ལེ་ཡ་བ་དེས་ཁ་འདོན་དེས་བྱས་ཡོད་བ་དེ་གི། དགའ་བོ་བྱས། ཨ་རེད། དཔེ་ཡག་པོ་བྱུང་སོང་། ལགས་སོ། མིག་དམར་ལགས། ནིའུ་ཡོག་ལ་ཕེབས་ཤོག་ལགས་སོ་ལགས་སོ། ཤེས་རབ་སྙིང་པོ་ད་ངས་འགྲོ་ཡ་འགྲོ། ཁོ་རང་ཇ་པ་ནིས་རེད་འདུག་བ། ཨ་ནི་ཁོ་རང་དེ་ཉིན་ད་ས་ཐག་རིང་པོ་ནས་ཡར་དེ་བྱ་རྒོད་ཕུང་པོ་རི་ལ་གནས་མཇལ་ག་ཕེབས་ཤག་ཨ་ནི་ཁོ་རང་དེ་ལ་ཞལ་འདོན་ཁ་འདོན་སྨོན་ལམ་དེ་འདྲ་རྒྱག་ག་ཕེབས་ཤག་དཔེ་དགའ་བོ་བྱུང་སོང་། I'm very happy to see you in here in very special holy place, you know. This is, yeah. My name is Shimizu. Shimizu. Yeah. So, arigato. Arigato. Oh, beautiful.